བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་ཞེས་པའི་གི་གླེང་སྟེགས་ནང་ལ་བཞུགས་པའི་དཔལ་ལྡན་སྐུ་ཡི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་དང་། དེ་ནས་སྟངས་འཛིན་པ་རྣམ་པ་དང་། འཛམ་གླིང་ས་ཕྱོགས་ཡུལ་གྲུ་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་དུས་དྲན་སྲུང་བརྩི་གི་ད་ལྟ་གསལ་བསྒྲགས་དེ་གང་དེ་ནི་རང་བཙན་ལོག་ག་ལགས་ཀྱིས་ཅིག་ཕུལ་བཞིན་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་པ་ཡིན་ན་ལས་ང་ཚོ་ཁ་སང་དང་པོ་དཔེ་མཚོན་ཙམ་བཟོས་ནས་ཨ་ནི་དེ་ཨོ་དེ་ཏིག་སི་ཟེར་གི་ག་རེ་ཟེར་གི་རེད། ཡི་གེ་ནོར་ད་ཡོད་མ་རེད། དེ་བོད་ཡིག་དེ་བརྗོད་བྱ་དེ་ཚིག་གཉིས་སུ་འགྱུར་བ་གཏོང་དགོས་བྱུང་སོང་བ། ཨ་ནི་དེ་ཚུར་སྟངས་འཛིན་པ་ལ་ཚུར་འཐེན་རོགས་ཞུས་པའི་གི་ཐོག་ནས་ད་ལྟ་བསྐྱར་དུ་ལ་ད་གཏན་འཁེལ་བ་དེ་དེ་ན་ཕར་ཕུལ་ཡོད། ཨ་ནི་གཙོ་ཆེ་ཤོས་འདི་ནང་ལ་བཞུགས་དེ་ཉིད་ནིའུ་ཡོག་དང་ནིའུ་ཇར་སི་ཁ་ན་ཏི་ཀ་ལ་ད་བཞུགས་མཁན་དང་ཕེན་སིལ་ཝེ་ནི་ཡ་ལ་བཞུགས་མཁན་རྣམ་པ་ཚང་ལ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ལ་ཡིན། ང་ཚོའི་སྤྱི་བཏང་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་གི་ཉིན་མོ་དེ་1958ལོ་གི་སྤྱི་ཟླ་6པའི་གི་སྤྱི་ཚེས་16ལ་ཨ་ནི་བོད་ཀྱི་ལྷ་ས་རྒྱལ་ས་ལྷ་ས་ལ་ཆགས་བསྡད་ཡོད་རེད། རྒྱ་དམར་གུང་ཁྲན་ཏང་བོད་ལ་བཙན་འཛུལ་བྱས་ནས་ཨ་ནི་མང་སྣ་ཉུང་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་དུས་རབས་བྱས་ཡོང་དུས་དེ་ལ་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ནས་དེ་ལ་མདོ་དང་ཁམས་པ་གཉིས་བྱས་དེ་ནི་དབུས་གཙང་བྱས་སྐབས་དེ་དུས་དེ་ལ། དེ་འདྲའི་གི་ཨ་ནི་བསྟན་སྲུང་དང་བླངས་དམག་དེ་དབུ་བརྙེས་ནས་ཨ་ནི་ད་ལོ་2022གི་སྤྱི་ཟླ་6པ་ནང་ལོགས་ལ་ཨ་ནི་ལོ་ངོ་ཧྲིལ་པོ་64འཁོར་བའི་གི་དུས་དྲན་གྱི་སྲུང་བརྩི་དགའ་སྟོན་གྱི་མཛད་སྒོ་རིག་རྩལ་འཁྲབ་སྟོན་ཨ་ནི་གྲ་སྒྲིག་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཨ་ནི་གྲ་སྒྲིག་བྱེད་ཀྱི་ཡོད། སྐབས་དེ་དུས་དེ་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དབུས་པའི་ཨ་ནི་སྐུ་ངོ་སྤྱི་འཐུས་12ཐམ་པ་བྱང་ཨ་རི་ལ་ཅིག་གཞུང་འབྲེལ་གྱི་ཆེད་ཕེབས་གནང་གི་ཡོད་པ་ཉིན་རྒྱབ་དུས་གཅིག་ལ་འཁེལ་བ་དེ་ལ་དངོས་གནས་དྲང་གནས་ཧང་སང་ཡག་གི་ད་རྟེན་འབྲེལ་དང་ལས་སྨོན་ལམ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་མ་ཚད་པ་གི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་བཅས་ཨ་ནི་སྤྱི་འཐུས་དེ་མ་ཡིན་པ་གི་སྐུ་ངོ་གསེར་རྟ་ཚུལ་ཁྲིམས་ལགས་ཀྱི་ཐོག་ནས་ཕེབས་ཀྱི་འདུག་སྤྱི་འཐུས་15ཙམ་ཨ་ནི་སྐུ་མགྲོན་གདན་ཞུ་གི་མགྲོན་ཤོག་དེ་རུ་ཕུལ་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་དྲུང་ལ་ཡོང་ནས་ཨ་ནི་བཀའ་འཁྲོལ་བཟང་པོ་དེ་རུ་ཚུར་རག་སོང་ཞུ་ཡ་ཡིན། དེ་མ་ཡིན་པ་གི་ཨ་ནི་གཞུང་ཞབས་ཀྱི་ལས་ཐོག་དང་ཟུར་པ། ཨ་ནི་ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་གཙོས་པའི་བཅས་ཀྱི་ཚོགས་པ་སྐྱིད་སྡུག་ཚོགས་པ་ཆེ་ཁག་དང་། ཚོགས་པ་ཆེ་ཁག་དང་ཡོངས་སུ་རྫོགས་པ་གི་ཚོགས་གཙོ་རྣམ་པ་སྐུ་མགྲོན་དང་། དེ་ག་ནང་བཞིན་གྱི་ཨ་ནི་ཆོལ་ཁ་རང་ཁོངས་ཀྱི་སྐྱིད་སྡུག་དང་ལས་ཀྱི་སྣེ་མོ་བ་ཚང་མ་སྐུ་མགྲོན་ལ་ཕེབས་ཀྱི་ཡོད། དེ་ནས་སྐབས་དེ་དུས་དེ་ལ། ད་ཆོལ་ཁ་རང་ཁོངས་ཀྱི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་སྐྱིད་སྡུག་དང་སྐྱིད་སྡུག་མེ་སྒྱོགས་ཀྱི་ལུང་ཚན་དང་སྐུ་ཚབ་རྣམ་པ་གི་གཞས་སྣ་ཞབས་བྲོ་ཨ་ནི་རིག་རྩལ་འཁྲབ་སྟོན་གྱི་མཛད་སྒོ་ཧ་ལས་པ་ཅིག་གྲ་སྒྲིག་ཕུན་སུམ་ཚོགས་པ་ཅིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ས་གནས་ལ་བཞུགས་མཁན་རྣམ་པ་ཚོ་གོ་སྐབས་དེ་མ་ཤོར་བ་གི་དུས་ཚོད་ལ་དམ་འཛིན་གནང་རོགས་ཅེས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཀྲ་ཤིས།